ཨ་རི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་སྐུ་མགྲོན་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གོ་སྒྲིག་བྱས་པའི་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་འགོག་ཐབས་ཀྱི་ལས་འགུལ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར། ཐའེ་ཝན་དུ་འོས་བསྡུ་ཆེན་མོ་དྲིལ་སྒྲོག་གི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་བཞིན་པའི་སྐབས་འདིར། ཟླ་བ་རྗེས་མའི་ནང་བྱ་འཆར་ཡོད་པའི་འོས་བསྡུ་དེ་གི་གནས་སྟངས་ད་ལྟ་ཚད་ག་འདྲ་ཞིག་ལ་སླེབས་ཡོད་པ་དང་། རྒྱ་ནག་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཤུགས་རྐྱེན་ག་རེ་ཐེབས་བཞིན་པ། ཡང་དེ་བཞིན་དུ་ཐའེ་ཝན་མང་ཚོགས་ཀྱིས་དོ་སྣང་བྱེད་བཞིན་པའི་གནད་དོན་གཙོ་བོ་ག་རེ་ཡིན་པ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་ང་རང་ཚོའི་ཐའེ་ཝན་དུ་གནས་སྡོད་པ་དང་རྒྱ་ནག་ཉམས་ཞིབ་པ་བསོད་རྡོར་ལགས་གདན་འདྲེན་ཞུས་ཡོད། བསོད་རྡོར་ལགས་དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། བསོད་རྡོར་ལགས། ད་དང་པོ་དེ་ཟླ་བ་དང་པོ་གི་ཚེས་པ་11་ཉིན་གྱི་ད་ཐའེ་ཝན་གྱི་སྲིད་འཛིན་གྱི་འོས་བསྡུ་ཆེན་མོ་དེ་གི་ནང་དུ་ཅིག་མཉམ་ཞུགས་བྱ་མཁན་གྱི་སྲིད་འཛིན་གྱི་འོས་མི་སུ་དང་སུ་ཡོད་ན། ད་ལྟ་གནས་སྟངས་ག་འདྲ་ཞིག་ལ་སླེབས་ཡོད་ན། ད་ཐའེ་ཝན་འོས་བསྡུ་ལས་ཁུངས་ནས་ཐོ་འགོད་བྱས་ད་གཏན་འཁེལ་བ་དེ་ཁག་གསུམ་འདུག་དང་པོ་དེ་ད་ལྟའི་ད་དམངས་གཙོ་ཡར་ཐོན་ཚོགས་པ་གཞུང་འབྲེལ་ཡིན་པ་སྲིད་འཛིན་ལས་ཐོག་པ་ལྕམ་ཚའེ་ཡིན་ཝེན་དང་། ཨ་ནི་གོ་མིན་ཏང་གི་ཕྱོགས་ནས་ད་ལྟ་ཀའོ་ཤུང་གྲོང་ཁྱེར་སྤྱི་ཁྱབ་ལས་ཐོག་ཡིན་པ་ཨ་ནི་ཧན་གོ་ཡུས། ཨ་ནི་ད་མི་དམངས་དང་པོ་ཚོགས་པའི་ཚོགས་གཙོ་སྐུ་ཞབས་སུང་ཁྲུའུ་ཡུས་བྱས་རྗེས། ཨ་ནི་ཚོགས་པ་གསུམ་ནས་ད་ད་རེས་ད་ཐའེ་ཝན་གྱི་སྐབས་15་པའི་ད་ག་ཚོད་ར་སྲིད་འཛིན་འོས་བསྡུ་ནང་དུ་ཞུགས་ཡག་ཐུགས་གཏན་འཁེལ་འདུག་རེད། ལགས་སོ། བསོད་རྡོར་ལགས། དེ་བཞིན་དུ་ཁོ་རང་ཚོ་སྲིད་འཛིན་གཞོན་པ་གི་འོས་མི་ཚང་མ་ར་གཏན་འཁེལ་ཡོད་རེད། ད་ད་ལྟ་ཅིག་འོས་བསྡུ་བྱེད་ཡ་ལ་ཟླ་བ་གཅིག་ལྷག་ཙམ་ཟིག་ཡོད་ཙང་། ད་ལྟ་གི་སྐབས་འདི་ལ་ཅིག་ཐའེ་ཝན་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་པ་ལྟར་ན་རེ་བ་ཆེ་ཤོས་དེ་སུ་ཟིག་ཆགས་ཀྱི་ཡོད་ན། རེད། ད་འོས་བསྡུའི་འདི་བསམ་ཚུལ་བསྡུ་ལེན་བྱས་པ་འདི་གསར་འགྱུར་ཁག་འདྲ་མ་འདྲ་ནས་ཅིག་བྱེད་དུས་ཙམ་པ། ད་གྲངས་འབོར་མང་ཤོས་དེ་ད་ལྟའི་ངོས་ནས་བྱས་པ་ཡིན་ན། ཨ་ནི་དམངས་གཙོ་ཡར་ཐོན་ཚོགས་པའི་ཚའེ་ཡིན་ཝེན་ལ་ད་ཐོག་བཞག་ཡོང་གི་འདུག་ལགས་སོ། ད་ཐེངས་ཅིག་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་པའི་སྐབས་དེ་ལ་ད་མང་ཚོགས་མང་ཆེ་བ་གི་ནང་གི་དོ་སྣང་བྱ་ས་དེ་ཡང་ཅིག་ཁོང་ཚོ་བསམ་བློ་འགྱུར་བ་གཏོང་ཡ་དེ་གཙོ་བོ་དེ་ཅིག་ཧོང་ཀོང་གི་གནད་དོན་ཡིན་ས་རེད། ད་ཧོང་ཀོང་གི་ནང་དེ་ཟླ་བ་དྲུག་པ་ནས་བཟུང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་བྱུང་བ་ལ་བརྟེན་ནས་ཅིག་དོན་དག་དེ་ལ་ཡང་ཐའེ་ཝན་གྱི་ནང་དུ་དོ་སྣང་ག་འདྲ་ཅིག་བྱུང་གི་འདུག་འོས་བསྡུ་འདི་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་འདུག་རེད། དངོས་གནས་བྱས་པ་ཡིན་ན་ད་ད་རེས་ཀྱི་ད་2020་ལོ་གི་འོས་བསྡུའི་གོང་གི་ད་ཐའེ་ཝན་ལོ་སྔོན་མ་ད་ཐའེ་ཝན་གྱི་ཞིང་ཆེན་དང་སྤྱི་ཁྱབ་གྲོང་ཁྱེར་ཁག་21་གི་འོས་བསྡུ་དེ་ནང་དམངས་གཙོ་ཡར་ཐོན་ཚོགས་པ་ག་ལ་གང་འཚམ་ཅིག་ཤོར་བྱས། ཨ་ནི་སྐབས་དེ་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་དམངས་གཙོ་ཡར་ཐོན་ཚོགས་པ་ཨ་ནི་2020་ལོ་ལ་དཀའ་ངལ་ཞིག་འཕྲད་ཀྱི་རེད་ཟེར་ཅིག་བྱུང་བ་རེད། ད་ཡིན་པས་ན་ད་པད་མ་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་ད་ཅིག་ད་ལོའི་ད་སྤྱི་ཟླ་དྲུག་པའི་ཟླ་གཞུག་ནས་བྱས་ཧོང་ཀོང་ནང་གི་གནད་དོན་འདི་རྐྱེན་པ་བྱས། ཨ་ནི་ལྷག་པར་དུ་རྒྱ་ནག་ནས་ད་གང་ཅིའི་ཐོག་ནས་འདི་བྱས་རྗེས། ད་ཐའེ་ཝན་ནང་ལ་ག་སོག་རེད། འོས་བསྡུ་འདི་སྔོན་མའི་དམངས་གཙོ་ཡར་ཐོན་ཚོགས་པ་དཀའ་ངལ་ཡོད་རེད་ཟེར་ཡ་འདི་ད་ཅིག་ད་ལྟ་འདུག་ད་ལྟའི་གནས་སྐབས་བལྟས་པ་ཡིན་ན་དམངས་གཙོ་ཡར་ཐོན་ཅན་ཚོགས་པ་དཀའ་ངལ་སྡུག་ཚད་མེད་པ་ཅིག་ཡིན་པའི་བཟོ་འདྲ་ཅིག་ཡིན་པས་ནས། ད་ད་དུང་ཡང་ཉི་མ་36་ཡོད་རེད། དེ་བར་དུ་ལ་འགྱུར་བ་ཞེ་དྲག་འགྲོ་གི་རེད། བྱས་ཙང་ཀ་ཧོང་ཀོང་ད་མདོ་དོན་ར་ཞུས་པ་ཡིན་ན་ཧོང་ཀོང་གི་ད་ག་སོག་རེད། དོན་རྐྱེན་འདི་ཐའེ་ཝན་ནང་ལ་ལྷག་པར་དུ་གཞོན་སྐྱེས་ཚོ་ལ་བྱས་རྗེས་ད་ག་སོག་རེད། འགྱུར་བ་ཞེ་པོ་ཅིག་ཕྱིན་པ་ང་རང་གིས་འདི་འདྲ་ཞིག་མཐོང་གི་འདུག་ལགས་སོ། ད་བསོད་རྡོར་ལགས་ཀྱིས་འདི་གཞོན་སྐྱེས་ཚོ་གི་སྐོར་ནས་བཤད་སོང་། ད་དམིགས་བསལ་གྱི་ད་ཐེངས་ཅིག་ཧོང་ཀོང་གི་གནད་དོན་འདི་གི་ནང་དུ་ཡང་ཅིག་ངོ་རྒོལ་གྱི་ནང་མཉམ་ཞུགས་བྱེད་མཁན་མང་ཆེ་བ་དེ་གཞོན་སྐྱེས་ཡིན་ཙང་། ཡང་ཐའེ་ཝན་གྱི་ནང་གི་གཞོན་སྐྱེས་ཚོས་ཅིག་ཧོང་ཀོང་གི་གཞོན་སྐྱེས་ཚོ་ལ་གདུང་སེམས་མཉམ་སྐྱེད་དང་། དེ་བཞིན་དུ་ཡང་ཅིག་ག་རེ་ད་ཐའེ་ཝན་གྱི་མ་འོངས་མདུན་ལམ་དེ་ལ་ཡང་བསམ་གཞིག་ཤུགས་ཆེན་པོ་བཏང་གི་ཡོད་གནས་ཚུལ་ཞིག་འདུག་འདི་ལ་བརྟེན་ནས་ད་གོ་མིན་ཏང་གི་སྲིད་འཛིན་གྱི་འོས་མི་ཧན་གོ་ཡུས་ལ་ཡང་ཅིག་གནོད་པ་ཐེབས་ཀྱི་ཡོད་ཡ་གི་གསར་འགྱུར་དེ་འདྲ་ཞིག་མཐོང་བ་འདུག་ད་དེ་ཡང་བདེན་པ་ག་འདྲ་ཞིག་ཆགས་ཀྱི་ཡོད་ན། རེད། ད་ང་ཚོ་འདུག་བལྟས་པ་ཡིན་ན་གཙོ་བོ་གཅིག་ཧོང་ཀོང་གི་གནས་སྟངས་དེ་རེད། ཨ་ནི་གཉིས་པ་འདི་ད་ཤར་ཏུར་ཀི་སི་ཐན་ནང་ལ་རྒྱ་ནག་གཞུང་གིས་གནས་ག་སོག་རེད། དྲག་པོ་ཞེ་པོ་བྱས་པ། ཨ་ནི་དེ་ཚོའི་ཐོག་ལ་ད་ཨ་རི་དང་ག་ཅིའི་ཐོག་ནས་རྒྱབ་སྐྱོར་ཡོད་པ། ཨ་ནི་ལྷག་པར་དུ་ད་ང་རང་ཚོ་བོད་ཀྱི་གནད་དོན་དེ་ཚོ་ཉེ་ཆར་གྱི་རང་ལུས་མེར་སྲེག་དང་། ཨ་ནི་ཉེ་བའི་ནང་གི་བོད་པ་ཚོས་འདི་བྱས་པའི་ནང་ལོགས་ཀྱི་ད་དེ་ཚོ་ཅིག་མང་པོ་ཅིག་ད་ལྟ་ཐའེ་ཝན་ནང་ལ་འདི་བརྒྱུད་བསྒྲགས་བྱས་ནས། ཨ་ནི་ག་སོག་རེད་ཟེར་ན། འདི་དམངས་གཙོ་ཡར་ཐོན་ཚོགས་པས་ད་དེ་ཚོ་ག་སོག་རེད། མ་ད་ཁྱབ་བསྒྲགས་སོག་རེད། འདི་བྱས་བྱས་ཨ་ནི་ཧན་གོ་ཡུས་ཀྱི་ད་ རྒྱབ་སྐྱོར་བྱེད་མཁན་གྱི་ད་ནུས་པ་དེ་ཆགས་ཡག་གི་འདི་འདྲ་རེ་ཞིག་མཐོང་གི་འདུག་ལགས་སོ། ད་བསོད་རྡོར་ལགས་གོང་ནས་ཅིག་རྒྱ་ནག་གི་སྐོར་དུ་གསུངས་སོང་། ད་དེ་འདྲ་ཡིན་ཙང་ཡང་ཅིག་རྒྱ་ནག་གི་གཞུང་འབྲེལ་གྱི་ངོས་ནས་ཐའེ་ཝན་གྱི་ད་ག་རེ་འདི་འོས་བསྡུ་ཆེན་མོ་ལ་ད་ངོ་མ་ནས་ཅིག་ཇུས་གཏོགས་བྱེད་ཡག་གི་ད་དེ་འདྲ་ཅིག་དོན་དག་མང་པོ་ཅིག་བྱུང་ཡོད་ཙང་། ད་ཕྱི་ལོ་2020་ལོ་གི་འོས་བསྡུ་ཆེན་མོ་འདི་ལ་ཡང་ཅིག་རྒྱ་ནག་གཞུང་གིས་ཇུས་གཏོགས་བྱེད་གི་ཡོད་ཡ་དང་། ཡང་ན་ནང་ན་ཅིག་དཀྲུག་ཤིང་བཟོ་གི་ཡོད་ཡ་དེ་འདྲ་གི་གནས་ཚུལ་ཅིག་ཡོང་གི་འདུག་དེའི་སྐོར་ནས་ཐའེ་ཝན་གྱི་ནང་ན་དོ་སྣང་ག་ཚོད་ཅིག་ཡོང་གི་འདུག་རེད། ངས་དེང་གི་གོང་དུ་ཅིག་ཞུས་པའི་2018་ལོ་ལ་ད་འོས་བསྡུ་ཁག་དགུའི་ནང་གི་དེའི་ནང་ལོགས་ལ་དམངས་གཙོ་ཡར་ཐོན་ཚོགས་པ་ཕམ་ཉེས་མང་པོ་ཆེན་པོ་ཅིག་ཤོར་ཡ་གལ་གནད་ཆེ་ཤོས་ཅིག་ད་ཐའེ་ཝན་གྱི་ཐའེ་ཝན་ཟེར་གི་རྒྱ་ནག་གཞུང་ནས་ཕྱོགས་གཅིག་ནས་ད་དངོས་སུ་མ་མཐོང་པའི་དཔལ་འབྱོར། གཉིས་པ་དེ་ད་གསར་འགྱུར་བརྒྱུད་ལམ་ཐོག་ནས་བྱས་བྱས། ཨ་ནི་གསར་འགྱུར་རྫུན་མ་ཞེ་པོ་ཅིག་བྱས་བྱས། ཨ་ནི་སྐབས་དེ་དུས་གོང་གི་འོས་བསྡུ་དེ་ན་ད་དམངས་གཙོ་ཡར་ཐོན་ཚོགས་པ་ཕམ་ཉེས་ཞེ་པོ་ཅིག་ཤོར་བ་དེ། ཨ་ནི་འོས་བསྡུ་ཚར་བའི་རྗེས་ལ་རིམ་པས་རིམ་པས་རིམ་པས་རྒྱ་ནག་གི་སིམ་འཛུལ་ག་འདྲས་བྱུང་བ་དེ་གས་ད་ཐའེ་ཝན་ནང་ལ་བྱས་ཡོད་དུས་ཙམ་པ། ད་ད་ལྟ་ཐའེ་ཝན་ནས་ཨ་ནི་ཅིག་རྒྱ་ནག་གི་སིམ་འཛུལ་དེ་ཚོའི་ཐོག་ལ་དོ་སྣང་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་ནི་ལྷག་པར་དུ་རྒྱ་ནག་གིས་ད་ཅིག་སྔོན་མའི་ཉམས་མྱོང་དང་དེ་འདྲ་གི་བལྟས་བྱས། ཨ་ནི་དྲ་རྒྱའི་གི་ཐོག་ནས་ད་དེང་སང་དྲ་རྒྱའི་སྤྱི་ཚོགས་ཅིག་ཡིན་དུས་ཙམ་པ། ཨ་ནི་ཅིག་དྲ་རྒྱའི་ནང་ལོགས་ནས་གསར་འགྱུར་རྫུན་མ་སྤེལ་ཡག་ལ་ད་ཤུགས་རྒྱབ་དང་རྒྱབ་བཞིན་པའི་ཐོག་ལ། ཨ་ནི་དེ་ཙམ་ནང་བཞིན་ཐའེ་ཝན་ནང་ནས་ད་འདས་པའི་ཉམས་མྱོང་གི་ཐོག་ནས་དོ་སྣང་བྱེད་ཡག་དང་དེ་ཡང་བཀག་འགོག་བྱེད་ཡག་ཨ་ནི་དེ་ལ་ཁྲིམས་གསར་པ་བཟོ་ཡག་འདུག་སེ་བྱས་བྱས། ད་གང་ལྟར་ཡང་རྒྱ་ནག་གཞུང་ནས་ད་དཔལ་འབྱོར་རེད། དྲ་རྒྱ་རེད། ཨ་ནི་མི་ལ་ཅིག་འཐབ་ཕྱོགས་གཅིག་གྱུར་གྱི་ཐོག་ནས་འདུག་བྱས་བྱས། ཐའེ་ཝན་གྱི་འོས་བསྡུ་དེ་ནང་ད་ག་ན་རྒྱ་ནག་གཞུང་ནས་འགྲོ་སོང་ག་ལ་གང་འཚམ། མི་སྣ་ག་ལ་གང་འཚམ། ད་ག་ད་ནུས་ཤུགས་ག་ལ་གང་འཚམ་ཅིག་བཏོན་པ་ད་གསར་འགྱུར་བརྒྱུད་ལམ་ནང་ནས་ད་ཐེར་འདོན་བྱས་དང་བྱེད་བཞིན་པ་རེད་ཤག་ལགས་སོ། ད་ཡང་འགྲོ་གྲོན་གྱི་ཆ་ནས་བཤད་བཞག་ན། ཡང་ཅིག་ཉེ་ཆར་ཨོ་སི་ཀྲོ་ལི་ཡ་ནང་དུ་བྱུང་བའི་ཅིག་རྒྱ་ནག་གི་གསང་ཉུལ་བ་ཡིན་ཟེར་བའི་ར་གི་ཝང་ལི་ཆང་ཟེར་བ་ཅིག་གིས་ཡང་ཐའེ་ཝན་གྱི་འོས་བསྡུ་ནང་འགྲོ་གྲོན་བཏང་གི་ཡོད་པ་དང་། དེ་བཞིན་དུ་ཡང་རྒྱ་ནག་གི་ཚོང་པ་ཁ་ཤས་ཅིག་གིས་ཡང་ཐའེ་ཝན་གྱི་ནང་དུ་ཡང་ཅིག་བརྙན་འཕྲིན་ཁང་ལ་སོགས་པ་སྒང་ལ་འགྲོ་གྲོན་བཏང་ནས། ད་ད་ཐེངས་ཀྱི་འོས་བསྡུ་ཆེན་མོ་འདི་ལ་ཡང་ཇུས་གཏོགས་བྱེད་ཀྱི་ཡོད་གནས་ཚུལ་ཅིག་འདུག་དེའི་སྐོར་ནས་ག་འདྲ་ཅིག་ཆགས་ཀྱི་འདུག་རེད། པད་མ་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་ཝང་ལི་ཆང་གི་གནས་ཚུལ་འདི་ཨོ་སི་ཁྲུ་ལི་ཡ་ནང་འདི་ཐོན་ཚར་ནས། ཨ་ནི་ད་ཐའེ་ཝན་གཞུང་ནས་ཨོ་སི་ཁྲུ་ལི་ཡ་ལ་ད་ག་རེ་ཅིག་དཔང་རྟགས་དེ་ཚོ་ཕར་འབྲེལ་བ་བྱེད་བཞིན་པ་ཅིག་རེད་ཤག་ཡིན་པ་ཡིན་ནའི་ཨ་ནི་ད་ཐའེ་ཝན་ནང་སྐབས་དེ་དུས་ཡོད་བཞིན་པ་ད་ཧོང་ཀོང་གི་ཚོང་པའི་མིང་ཐོག་ལ་ཡོད་པ་ཤང་ཤིན་དང་ཁོ་རང་གི་བཟའ་ཟླ་གུང་ཆིང་གཉིས་དེ་ཨ་ནི་ཅིག་ཡིན་ཡ་ད་རྒྱ་ནག་གི་ག་ཚོད་གཞུང་འབྲེལ་དང་འབྲེལ་བ་ཡོད་པ། ཐའེ་ཝན་ནང་ཁང་པ་ཉོས་བཞག་པ་འདི་ཨ་ནི་ཝང་ལི་ཆང་གི་གནས་ཚུལ་ཐོན་པ་ད་ག་ཁོ་རང་གཉིས་མགྱོགས་པོ་ཕར་ཐའེ་ཝན་ནས་ཐོན་ཡག་གི་བྱེད་དུས་ཙམ་པ། ཐའེ་ཝན་གཞུང་ནས་སྔ་ས་ནས་ཁོ་འདུག་སེ་སྲུང་བསྡད་པའི་བྱས་ད་ཐའེ་ཝན་ནང་བཀག་འགོག་བྱས་བྱས་བསྡད་པ་རེད། བྱས་ཙང་ཀ་ད་འདིའི་ཐོག་ལ་ད་རྒྱ་ནག་གཞུང་གིས་ད་འདི་ག་འདྲས་ཅིག་ཡིན་མིན་ད་ཞིབ་འཇུག་འགྲོ་ད་འགྲོ་བཞིན་པ་འདུག་སེ་རེད་ཤག་ད་ཉེ་ཆར་དངོས་གནས་བྱས་ན་ད་ང་ཚོ་བོད་ནང་ལོགས་ལ་བསྡད་མྱོང་མཁན་རེད། འདྲ་བྱེད་དགོས་དུས་ད་རྒྱ་ནག་ནང་ལོགས་གསར་འགྱུར་གྱི་ལས་རིགས་འདི་ད་གཞུང་འབྲེལ་ཙམ་མིན་བཞིན་ཅིག་དོ་དམ་ཞེ་པོ་ཅིག་ཡོད་རེད། ཨ་ནི་འདས་པའི་རིང་ག་ལ་ད་ཐའེ་ཝན་ནང་གི་གསར་འགྱུར་ལས་ཁུངས་ཅིག་ད་རྒྱ་ནག་གཞུང་ལ་བཙུགས་ཐུབ་པ་ས་ད་རྩ་བ་ཉིད་ནས་བྱུང་བ་མ་རེད། ཨ་ནི་ཡིན་པ་ཡིན་ནའི་ད་རེས་གཟའ་ལྷག་པའི་ཉིན་ཀ་ཨ་ནི་ཐའེ་ཝན་གྱི་ད་ཏཱ་ཧྲི་ལན་ས་ཅིག་གི་ད་གསར་འགྱུར་སྡེ་ཚན་ཅིག་རྒྱ་ནག་གཞུང་ལ་རྒྱ་ནག་གི་པེ་ཅིང་གི་རྩ་བའི་ག་སོགས་རེད། ས་གནས་ཡང་གལ་ཆེན་པོ་གནམ་བདེ་སྒོ་མོ་དང་ཐག་ཉེ་པོ་དེ་འདྲ་གི་ཅིག་ནང་བཙུགས་ཡག་དེབ་སྐྱེལ་བྱེད་ཡག་གི་གཏན་འདི་ད་རེས་གཟའ་ལྷག་པ་བྱེད་དུས་ཙམ་པ་ད་ཐའེ་ཝན་རྒྱ་ནག་གཞུང་ནས་ཨ་ནི་ག་སོགས་རེད། ད་གསར་འགྱུར་དེ་ཚོ་ཐོག་ལ་ཨ་ནི་ཅིག་ག་སོགས་རེད། ད་ཐའེ་ཝན་ལ་གནོན་ཤུགས་སྤྲད་ཡག་ཨ་ནི་མ་གཞི་ཐའེ་ཝན་གྱི་གསར་འགྱུར་ཆེ་ཁག་ག་ལ་གང་འཚམ་ཅིག་རྒྱ་ནག་གི་མ་དངུལ་གྱིས་ད་ཉོས་བྱས་ད་ཐའེ་ཝན་ནང་ལོགས་ཚགས་པར་མང་པོ་ཅིག་ད་རྒྱ་ནག་གཞུང་གི་དྲིལ་བསྒྲགས་ནང་བཞིན་བྱས་བྱས་པ་བྱས་ཙང་གསར་འགྱུར་དེ་ཚོ་ག་ད་འགྲོ་སོང་ཞེ་པོ་ཅིག་རྒྱ་ནག་གཞུང་ནས་འདུག་སེ་སྟོན་གྱི་འདུག་ལགས་སོ། བསོད་རྡོར་ལགས། ད་དྲི་བ་མཐའ་མ་དེ་ཡིན། དེ་ད་རྒྱ་ནག་གཞུང་གི་ངོས་ནས་ཅིག་འགྲོ་གྲོན་མང་པོ་ཞིག་བཏང་གི་ཡོད་པ་དེ་ད་མངོན་གསལ་དོད་པོ་ཆགས་ཀྱི་འདུག་ཡང་དེ་བཞིན་དུ་ཡང་ཉེ་ཆར་ད་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པ་ལྟར་ན། ད་ལྟ་ཅིག་རྒྱ་ནག་ནང་ལོགས་ན་ཡོད་པའི་ད་ཐའེ་ཝན་གྱི་མི་ཕལ་ཆེར་ཁྲི་40་ཟིག་ལབ་ཀྱི་འདུག་བ། ཡང་ཁོ་རང་ཚོས་ཡང་ཅིག་འོས་ཤོག་འཕེན་གྱི་ཡོད་པ་དང་། ཡང་དེ་ལ་བརྟེན་ནས་རྒྱ་ནག་གཞུང་གི་ངོས་ནས་ཡང་ཅིག་དོན་ཚན་28་ལབ་ཡག་གི་ད་ཐའེ་ཝན་ལ་ཆབ་འགུག་བྱ་ཡག་གི་སྲིད་བྱུས་ཅིག་ངོ་སྤྲོད་བྱེད་ཀྱི་འདུག་ད་ཕྱི་སྡོད་ཀྱི་ཐའེ་ཝན་མི་སྣ་དེ་ཚོས་ཅིག་འོས་བསྡུ་ཆེན་མོ་འདིའི་ནང་ང་ཡང་ཤུགས་རྐྱེན་ག་འདྲ་ཞིག་ཐེབས་སྲིད་ཀྱི་ཡོད་ན། ད་དེ་ཚོ་གསལ་པོ་བཤད་ཐུབ་ཀྱི་མི་འདུག་གང་ལྟར་རྒྱ་ནག་གཞུང་ནས་ཅིག་མི་སྣ་བེད་སྤྱོད་མང་པོ་ཅིག་བཏང་དུས་ཙམ་པ་འོས་བླུག་དུས་ཙམ་པ་ཁོ་གསང་བའི་ཐོག་ནས་བླུག་དུས་ཙམ་པ་ཨ་ནི་ག་རེ་འདུག་བླུག་གི་ཡོད་མེད་འདི་ཤེས་ཀྱི་མ་རེད། བྱས་ཙང་ཀ་ང་ཚོས་འདུག་འོས་དཔག་ཚོད་དཔག་བྱས་པ་ཡིན་ན་ཨ་ནི་ཅིག་ཚོང་པ་རེད། ག་འདྲ་བྱས་པ་ཡིན་ནའི་ཨ་ནི་ཅིག་རྒྱ་ནག་གཞུང་ལ་ཚོང་འབྲེལ་ཡོད་པ་དེ་ཚོས་ཧ་ལམ་གོ་མིན་ཏང་ལ་མ་བླུགས་པ་བྱས་བྱས་དམངས་གཙོ་ཡར་ཐོན་ཚོགས་པ་བླུག་ཡག་གི་ཁོ་ཚོའི་ཐབས་ཇུས་ཅིག་རེད་ཤག་ག་རེ་ཟེར་ན་དམངས་གཙོ་ཡར་ཐོན་ཚོགས་པ་བླུགས་པ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་ཅིག་ཐའེ་ཝན་ནང་གི་ཚོང་པ་རྒྱ་ནག་ལ་ཡོད་པ་དེ་ཚོ་ཡང་གོ་སྐབས་བཟང་པོ་སྤྲད་ཡག་དེ་འདྲས་ཅིག་ག་སོག་རེད། འཐབ་ཕྱོགས་གཅིག་གྱུར་བྱེད་ཡག་འདི་འདྲས་ཀྱི་ལམ་ཁ་ཅིག་ཁོ་ཚོས་ཧ་གོ་གི་ཡོད་ཙང་ཨ་ནི་ཆེད་མངགས་གང་ལྟར་ཕ་ནས་རྒྱ་ནག་ལ་ཁས་ལེན་པ་ཡིན་ནའི་ཨ་ནི་ཅིག་དངོས་སུ་བླུགས་དུས་རྒྱ་ནག་གཞུང་ནས་མ་དགའ་བའི་གཞུང་གི་ཚོགས་པ་དེ་ཁོ་ཚོས་བླུག་ཡག་དེའི་ཐོག་ནས་ཁོ་ཚོས་ཁེ་བཟང་ཟ་ཡག་ད་འདི་སྤྱི་ཚོགས་ནང་ཁོ་རང་ཚོ་འདི་སྐད་ཆ་སྒྲོག་བཞིན་པ་ཅིག་རེད། ལགས་སོ་བསོད་རྡོར་ལགས། ད་ཐའེ་ཝན་གྱི་འོས་བསྡུ་ཆེན་མོ་འདི་དོན་དག་གལ་ཆེན་པོ་ཅིག་ཡིན་ཙང་ཐེངས་རྗེས་མ་ལ་ང་རང་ཚོ་འདི་གི་ཐད་ནས་བགྲོ་གླེང་བྱེད་པའི་སྐབས་སུ་བསོད་རྡོར་ལགས་ཡང་བསྐྱར་ཕེབས་པར་ཞུ། བསོད་རྡོར་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།